བརྙན་འཕྲིན་མདུན་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ལྷག་དཀར་གྱི་ཉིན་མོ་འདི་ལ་ཡ། ཨ་ནི་ང་ཚོ་ལྷག་དཀར་རྒྱུན་ལས་ཚོ་གིས་ཡོང་རྒྱུའི་གི་བོད་རྒྱལ་ཁབ་ཆེན་པོའི་ལོ་གསར་གྱི་སྐོར་ལ་ཡ། ད་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཅིག་ག་ལབ་དགོས་རེད། སོ་སོ་གི་ཤེས་བསྡད་པ་དང་འདི་གས་ད་དུ་མི་མང་ལ་ཡ་ཐུགས་གཏན་གསོས་ན་བསམ་པའི་རེ་བ་འདྲ་བོ་བྱས་ནས། ཨ་ནི་ང་ཚོ་འདི་ནས་མར་བགྲོ་གླེང་གི་བཟོ་འདྲ་བྱས་ནས་མར་བརྙན་ཐུང་ཅིག་བཟོ་ཡ་ཡིན། སོང་ཙང་ད་འདི་བོད་ཀྱི་ལོ་གསར་ཟེར་ཡ་དེ་རིག་གཞུང་གི་ནང་ལོགས་ལ་ཡ་གལ་གནད་ཆེན་པོ་ཅིག་ཡིན་དུས་ཙམ་པ། ཨ་ནི་ང་ཚོ་ལོ་གསར་བཏང་སྟངས་ཀྱི་སྐོར་ལ་ཡ། ད་མི་རྒན་པ་ད་ཕལ་ཆེར་གྱིས་ཧ་གོ་མདོག་ཁ་པོ་རེད་དེ། ཡིན་ན་ཡང་གཞོན་སྐྱེས་ཚོ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨོ་དེ་འདྲའི་གི་ཀུན་སློང་བཟང་པོ་ཅིག་འཁྱེར་བའི་ཐོག་ནས། ཨ་ནི་ང་ཚོ་དེ་རིང་བོད་ཀྱི་ལོ་གསར་གྱི་སྐོར་ལ་ཡ་འདུག་སེ་བྱས་ནས་བགྲོ་གླེང་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་བ་དང་། ཨ་ནི་ཕན་ཐོགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་མགོན་པོ་ལགས། ད་སྤྱིར་བཏང་གི་ང་ཚོ་བོད་ཀྱི་རིག་གནས་ཟེར་ཡ་དེ་དངོས་གནས་དྲང་གནས་དཔེ་མ་སྲིད་པའི་རྒྱ་ཆེན་པོ་རེད་འདུག་ཅིག་བོད་ད་ས་ཁུལ་རེ་རེ་ལ་ཡ་ལོ་གསར་བཏང་སྟངས་མ་འདྲ་བ་རེ་དང་དེ་འདྲ་ཡོད་དུས་ཙམ་པ། མགོན་པོ་ལགས་ཀྱིས་ད་ལྟ་ད་འདས་པའི་གི་ལོའི་ནང་ལོགས་ལ་ཡ་ད་ཅིག་ལོ་གསར་བཏང་སྟངས་དང་དེ་འདྲའི་གི་སྐོར་ལ་ཡ་དམིགས་བསལ་གྱི་ཨ་ནི་མགོན་པོ་ལགས་ཀྱི་ག་ཚོད་མྱོང་ཚོར་དང་ལོ་གསར་བཏང་བའི་བྱེད་སྒོ་ཁག་ལ་ཡ་འགྲེལ་བཤད་ཆུང་ཆུང་ཅིག་སྐྱོན་དང་། ད་ང་ཚོ་ངའི་གི་ཉམས་མྱོང་ལ་བཤད་པ་ཡིན་ན། ལོ་གསར་ཟེར་དུས་སྒང་ལ་ཡ་ད་དཔེ་ཅིག་སྤུ་གུ་སྐབས་ལ་ཡ་ཅིག་ད་ཡོད་ན་མེད་ན་ཅིག་ད་ག་ཚད་ཀྱི་ཅིག་ང་ཚོ་བོད་པའི་རིག་གཞུང་ལོ་གསར་བ་ཅིག་བརྩི་དགོས་རེད་བ། རེད། བྱེད་དུས་སྒང་ལ་ཡ་ཨ་ནི་དང་པོ་དེ་ལ་ཡ་ཅིག་བཞེས་ཏོག་བཀྲ་ཡ་དེ་ཚོ་བཟོ་ཡ་ཅིག་མི་མང་དེ་གི་ད་ཧར་གུ་རི་ཆེ་ཅིག་དཔེ་བཞེས་ཏོག་བཀྲ་ཡ་དེ་འདྲ་དེ་མང་པོ་མཐོང་མྱོང་རེད་བ། ད་དེ་ལ་གུང་གུང་ཨམ་ཅོག་ལ་ཡ་ད་དེ་བཞེས་ཏོག་འདྲ་མིན་འདྲ་མིན་བཀྲ་གི་འདུག་བ། དེ་གཅིག་གཅིག་མཐོང་སོང་། དེའི་རྗེས་ལ་ཡ་ཨ་ནི་ག་རེ་མཐོང་སོང་ཟེར་ན། ཨ་ནི་ད་29་དགུ་གཏོར་གཅིག་བཏང་ཡ་དེ་ད་དགོན་པ་ཁག་ཆེན་པོ་དེ་བ་ལ་ད་དགུ་གཏོར་ཟེར་དུས་སྒང་ལ་ད་དཔེ་ཅིག་ཆེན་པོ་ཆེན་པོ་དེ་བཏང་གི་རེད་དེ། ཡིན་ན་ང་རང་ཚོ་ད་གའི་ཁྱིམ་ཚང་ནང་ལ་ཡ་ག་རེ་བྱུང་ན་ད་ཁྱིམ་ཚང་ནང་ལ་ཡ་ཅིག་དགུ་ཐུག་བཟོ་ཡ་ད་ཨ་ནི་གླུད་ད་འདི་ཚོ་གྲུ་ལུ་བྱེད་ཡ་ད་ཨེ་འདྲས་ར་བ་ཅིག་བྱས་ནས། ཨ་ནི་དེ་ཉི་མ་དེའི་གི་ཨ་ནི་ད་ལོ། འདས་པའི་ལོ་འདི་གའི་ད་ནད་ན་ཚ་ཚང་མ་ཕར་འཁྱེར་འགྲོ་ལ་ནི་ང་ཚོ་ད་ཕྱི་ལོགས་གཡུག་གཡུག་ཡ་གི་ལུགས་སྲོལ་རུ་འདུག་བ། དེ་ཕྱིར་ད་ཕྱི་ལོགས་གཡུག་ཡ་དེ་བྱས་ནས་དགུ་གཏོར་ལས་འདི་གཅིག་བྱས། དེ་ནས་ཨ་ནི་ད་གནམ་གང་ཉིན་དེ་ཨ་ནི་གཅིག་ད་ཁང་པ་དེ་གའི་དེ་ལ་ཡ་གཅིག་སོ་སོ་ད་ལ་སྙིང་རྗེ་པོ་བཟོ་ཡ་ད་ཨ་ནི་དེ་ག་དེ་བཤམ་ཡ་ད་ཨེ་འདྲ་རུ་བྱས་བྱས། ཨ་ནི་དེ་ཉིན་དེ་སྤུ་གུ་དེ་ཚོ་གཅིག་ཅིག་ག་རེ་རེད། སྤུ་གུ་དུས་ཚོད་ག་ལ་ཡ་ཅིག་ཞལ་ཏོག་ཚོ་ཡ་དུས་དུས་གང་ལ་ཅིག་སོ་སོ་ཅིག་དངངས་སྐྲག་ར་བྱེད་པ་དེ་དེ་ཅིག་དུས་གང་ལ་ཨེ་འདྲ་ར་བྱས་བྱས། ཨ་ནི་ད་ཡ་མཆོད་གཤོམ་བྱེད་མ་ཡ་ད་དེ་ཚོ་ཨེ་འདྲ་ར་བྱས་མཐོང་སོང་ར། ཨ་ནི་ཚེས་པ་དང་པོ་ལ་ཞོགས་ཀ་སྔ་པོ་དེ་བ་ལ་ཡ་ཨ་ནི་ཀ་ཅིག་ད་དངངས་སྐྲག་ར་ཅིག་ཡོད་དོ། ད་པཱ་ལགས་མ་ལགས་ཀྱིས་ད་དུག་ལོག་ར་ག་རེ་ར་ཅིག་གྲ་སྒྲིག་བྱས་བཞག་ན་སོ། ད་དེ་ཁོ་ཚོ་སྦས་ནས་ཡ་ད་བཞག་བཞག་འདུག་ཨ། རེད་རེད། ལུགས་སྲོལ་ར་ཅང་ཚོ་རེད་དེ་ལུགས་སྲོལ་དེ་ར་ནི་བཤད་དེ་དངངས་སྐྲག་ཅིག་ཅིག་བྱས། ཨ་ནི་ཡང་ཆང་ཀོན་ཏན་ལ་ད་ཆང་སྐོལ་ར་ཅིག་དེ་བཏུང་ཡ་ང་དགའ་པོ་ཞུ་ཡོད་བ། ཞོགས་སྔ་པོ་ནི་ཨ་དེ་ནང་ཆུ་ར་བ་ད་དེ་དེ་བ་དེ་དེ་ཤིང་ཏོག་དེ་སྐམ་པོ་དེ་ཚོ་མང་པོ་ཅིག་ནང་ལ་འབྲས་བུ་ར་བ་དེ་བླུགས་འདུག་འོ་འདྲ་བྱས་ནས་ཨ་ནི་དེ་འདྲ་ཞིག་ཏུ་ཞོགས་སྔ་པོ་ནས་དེ་ཨ་མ་ལགས་དེ་དེ་ཡར་བཞེངས་བྱས། ཨ་ནི་ཁོང་ཚོས་གི་དེ་ཚོ་བླངས་བྱས་ཅིག་བྱེད་དུས་སྒང་ལ་ད་གང་འཚམ་ཅིག་བ་རི་བི་རི་བི་བལྟས་ཚར་བྱས་ཡང་ཉལ་བསྡད་ཡོད་བ། ཨ་མ་ལགས་ཁོང་ཚོ་ད་དེ་འགྲིག་རེད། ཆང་སྐོལ་བཏུང་ནས་ཀོན་ཏན་ཞོན་ནས་ཁྱེད་རང་མ་ཁྱེད་ཚོ་ཉལ་ཡ་ལ་ནི་ཉལ་གི་འདུག་བ། ད་དེ་ནས། ཞོགས་ཀས་དེ་ཅིག་ནམ་ལངས་དེ་འདུག་ཨ་ནི་ཨ་མ་ལགས་ཚོ་ཡར་ལངས་བྱས་ཏེ་ཡ་ད་ཁྲུས་སྐྱོན་ཞིག་ལ་འདུག་དེ་ཁྲུས་རྒྱག་ག་ཕྱིན། ཨ་ནི་དུག་ལོག་དེ་གས་དེ་མཐོང་རོགས། ཨ་ནི་ག་ནི་བས་དུག་ལོག་དེ་གས་དེ་གོན་ཟབ་རེ་རུ་བྱས་བྱས་བྱས། ཨ་ནི་དེ་ག་ལ་ཡ་ཅིག་ཨ་མ་ལགས་ཚོས་ཀྱིས་ཨ་ནི་ཁྲུས་དེ་གས་ཚང་མ་དེ་དུག་ལོག་ཚོ་ཚང་མ་གོན་སོང་ཙང་ཨ་ནི་སོ་སོ་ད་ནང་མི་གང་ཟག་འདི་ཚོ་མགོ་སྐོར་བྱས་ཏེ་སྐད་ཤུགས་རེ་མི་ཐོག་ནས་འདི་བསྡད་ཡ་དང་། ཨ་ནི་བྱེད་དུས་གང་ལ་འདྲེ་སྲིད་དང་ཨ་ནི་དེ་ཅིག་དེ་ཚོ་ཨ་མ་ལགས་བཀྱག་གི་འདུག་ཨ། བཀྱག་བྱས་ཨ་ནི་འདི་འདྲ་ཅིག་ཨ་ནི་ཕྱེ་མ་ཅིག་ནང་གི་ད་ལོ་ཆུང་ཤོས་སུ་ཡིན་ན་རེད། བུ་མོ་ཡིན་ན་བུ་མོ་དེ་ཚོས་བཀྱག་ཡ་ཅིག་ནང་མི་གང་ག་ཕྱེ་མ་བཀྱག་ཨ་ནི་ཕྱེ་མ་ད་ཨ་ནི་འདྲེ་སྲིད་དེ་ཚོ་ཟ་བྱས། ཨ་ནི་དུག་ལོག་དེ་ཚོ་གོན། ཨ་ནི་དེ་ཅིག་པཱ་ལགས་དང་ཁོ་ཚོས་ཀྱིས་ཨ་ནི་འདི་སྤྲད་འདུག་ག་རེ་ཟ་ད་དངུལ་དང་དེ་སྤྲད་འདུག་རྔན་པ་ཟ་ཡ། ད་དེ་ག་ཚོད་ག་རེ་ཚོད་སྤྲད་གིན་བསམ་དུས་ག་དགའ་པོ་རུ་བྱས། ཨ་ནི་དེ་ཞལ་ཏོག་དེ་ཚོ་ཞལ་ཏོག་དེ་ཚོ་ཚང་མ་གི་ནམ་རྒྱུན་འདི་མ་ཟ་འདི་བཞག་ཟེར། ལོ་གསར་ཉིན་དེ་མི་འདུག་ག་ཚོད་ཟ་ས་རེད་དོ། ཨ་ནི་དགའ་ནས་དེ་བས་ཀྱི་འོ་འདྲ་རུ་བྱས་བྱས་ལོ་གསར་འོ་འདྲ་ད་དེ་ རྟེན་འབྲེལ་བཟང་པོ་ཞིག་དངོས་གནས་བོད་ཀྱི་ལོ་གསར་མཐོང་སོང་། ལགས་འོང་། ད་འདི་འདྲ་རེད། སྤྱིར་བཏང་གི་བྱས་པ་ཡིན་ན་ད་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ལོ་གསར་ལབ་འོང་དུས་ཙམ་པ་ཅིག་དུས་བཟང་པོ་འདྲ་བོ་དང་ཅིག་སྐྱིད་པོ་བཏང་ཡག་གི་དུས་ཚོད་འདྲ་བོ་ཅིག་བསམ་བློ་འཁོར་ནས། ད་ང་ཚོ་སྤུ་གུ་སྐབས་ལ་ཡིན་ན་འོ་འདི་འདྲ་འདྲ་བོ་རྔམ་བསྡད་ཀྱི་རེད་བ། ཨ་ནི་གོས་ལོག་གསར་པ་གོན་ཡག་དང་ཅིག་ཡོད་ར་དེ་འོ་ར། ད་དོན་དག་ང་ལ་དངོས་གནས་དྲང་གནས་ཅིག་ལོ་གསར་པ་ལབ་འོང་དུས་ཙམ་པ་བོད་རྒྱལ་ཁབ་དེ་གི་ད་ལོ་དེ་གི་འཁོར་བའི་གི་ཨ་ནི་ལོ་གསར་བྱས་འདི་འདྲ་བྱས། ཨ་ནི་འདིའི་ནང་ལོགས་ལ་ཡ་སྤྱིར་བཏང་གི་ཆོས་ཕྱོགས་ཀྱི་ལོ་གསར་བཏང་སྟངས་ད་ཕལ་ཆེར་ལ་ཡ་གཅིག་པ་འདྲ་བོ་བྱས་བོད་རྒྱལ་ཡོངས་ལ། ད་ཡིན་ནའི་ཅིག་ནམ་རྒྱུན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལོ་གསར་བཏང་སྟངས་དེ་ད་ཡང་ཡུལ་སྲོལ་སོ་སོའི་གོམས་གཤིས་འདྲ་བོ་ཅིག་གི་ཐོག་ནས་འགྲོ་གི་འདུག་ཨ་ནི་དབང་འདུས་ལགས་ཀྱིས་ལོ་གསར་བཏང་སྟངས་སྐོར་ཅིག་ཁྲ་ལ་ཁྲ་ལ་གསུངས། ལོ་གསར་ཁྱེད་རང་ལོ་ག་ཚོད་རེད། ད་ང་ལོ་47ཙམ་ཅིག་ལོ་གསར་ད། ཨ་ལས་ངས་བསམ་པ་ལོ་15ཙམ་རེད་བསམ། ལོ་གསར་མང་པོ་ཞིག་ཟ་ཚར་འདུག་ཨ་ནི། ད་ལོ་གསར་མང་པོ་ཟ་རེད། ང་ནི་ད་སྔོན་མ་ནི་ཕལ་ཆེར་38་39འདྲ་བོ་ཞིག་ཡིན། ད་ད་ལྟ་ཕལ་ཆེར་35ཙམ་ཡིན་ལ། ལོ་གསར་ད་ལོ་གསར་ལབ་ཡ་དེ། སྤྱིར་བཏང་རྒྱལ་ཁབ་ཚང་མ་ལ་ད་མི་རིགས་ཚང་མ་གིས་ཕལ་ཆེར་བཏང་གི་ཡོད་ས་རེད། རེད་རེད། ད་ང་ཚོ་ཨིན་ཇི་ནས་ཡིན་ན་ད་New Year ལབ་དེ་རེད། རེད། ད་ང་ཚོ་བོད་པ་ལ་མཚོན་ན་ད་ལྟའི་ཆ་ལ་སོ་སོ་རྒྱལ་ཁབ་ཡོད་མ་རེད། རྒྱ་ནག་གིས་བཙན་འཛུལ་བྱས་རྗེས་རྒྱལ་ཁབ་མེད་པ་ཆགས་འགྲོ་རེད། རེད། དེ་ཡིན་དུས་ཙམ་པ་ཨ་ནི་ཡིན་ན་ཡང་སྔོན་མ་རྒྱལ་ཁབ་རང་བཙན་ཡིན་པའི་གི་སྐབས་ལ་ང་ཚོ་ལོ་གསར་བཏང་སྟངས་དེ་ག་འདྲས་བྱས་ཡོད་རེད་ཟེར་ལབ་ནི། འདི་ང་ཚོ་གི་ད་རིག་གཞུང་ནང་ལ་རིག་གཞུང་གལ་ཆེན་པོ་ཞིག་ཆགས་ཡོད་རེད། བྱས་ཙང་ཨ་ནི་ད་ལྟའི་ཆ་ལ་འཛམ་བུ་གླིང་ལ་ལྟ་བ་ཡིན་ན་ལོ་གསར་ལབ་ཡ་དེ་ད་རྒྱལ་ཁབ་ཚང་མ་གིས་བཏང་གི་ཡོད་རེད། ཨ་ནི་ཁོ་དུས་ཚོད་ཏོག་ཙམ་ཡར་མར་ཁྱད་པར་ཡོད་རེད། ད་ཁོང་ཚོ་གི་ཕྱི་ཟླ་དང་པོའི་ཚེས་1བརྩི་གི་རེད། ང་ཚོ་བོད་ཟླ་དང་པོའི་ཚེས་1བརྩི་བ་ཡིན་ན་ཡང་ལོ་གསར་བཏང་ཡ་གི་དུས་ཚོད་འདི་ཨ་ནི་ཉི་མ་ལོ་ཟླ་བ་12ལོ་གཅིག་ལ་ཚར་རེ་རེ་སླེབས་ཀྱི་ཡོད་པ་དེ་ཁོ་སླེབས་སྟངས་དེ་གཅིག་པ་ཆགས་ཡོད་རེད། ཡིན་ནའང་ད་ང་ཚོ་བོད་པ་དེ་ག་དེ་མང་ཆེ་ཅིག་ད་ཡུལ་གྱར་ཆགས་བསྡད་རེད། ག་བ་ག་ས་ད་དཔེར་ན་ཡུ་རོབ་བསྡད་ཡོད་རེད། ཨ་རི་ལ་བསྡད་ཡོད་རེད། རྒྱ་གར་བསྡད་ཡོད་རེད། འབྲུག་ལ་བསྡད་ཡོད་རེད། བལ་ཡུལ་ལ་བསྡད་ཡོད་རེད། ད་འདི་གའི་ཚང་མ་ཅིག་ད་རྒྱ་གར་ལ་བསྡད་མཁན་གཞིས་ཆགས་ཁག་ལ་བསྡད་མཁན་ཚོ་ཨའུ་ཙི་ཡོད་རེད་མ་གཏོགས། ད་ང་ཚོ་གཞན་དག་དེ་གའི་དེ་ལོ་གསར་བཏང་དུས་ཙམ་པ་གཞུང་གི་མར་དགོངས་ག་ཞུ་རེད། གུང་སེང་གནང་བཞག་ཡ་དེ་འདྲ་ཡོད་མ་རེད། ད་རྒྱལ་ཁབ་མང་ཆེ་ཅིག་ཡིན་ན་ཁོ་རང་ཚོ་གི་ལོ་གསར་དེ་སྐབས་སུ་གཞུང་རང་གི་ཐོག་ནས་གུང་སེང་ཡོད་རེད་ད། ད་ང་ཚོ་ལ་རྒྱལ་ཁབ་མེད་ཙང་འོ་དེ་ཡོད་མ་རེད་ད། མ་འོངས་པ་རྒྱལ་ཁབ་ཆགས་ཡོད་ན་དེ་གཞུང་རང་གི་ཐོག་ནས་ང་ཚོ་གཞུང་གི་ཁོ་ན་ཐོག་ནས་གུང་སེང་དེ་ཆགས་ཡོང་གི་རེད་ད། དེ་ཡིན་དུས་ཙམ་པ་ད། ཡིན་ན་ཡང་བོད་ནང་ལོགས་ལ་ཡ། ཞིང་ཁ་ཞིང་པ་འདི་ཚོ་གི་དུས་ཚོད་དང་བསྟུན་བྱས་ཡང་སྤྱི་ཟླ་12ནང་ལ་བོད་ཟླ་12ནང་ལ་ཡང་འགོ་སྟོད་འདི་པ་ལོ་གསར་བཏང་མཁན་དེ་འདྲ་ལོ་གསར་ཡར་བཏང་མཁན་དེ་ཀོང་པོའི་ལོ་གསར་རེད་ལབ་ཡ་དང་དེ་འདྲ་ཅིག་ཡང་། ཨོ་འདི་ད་ལྟ་སོ་ནམ་ལོ་གསར་དང་སོ་ནམ་ལོ་གསར་ཟེར་མང་པོ་འདུག་ཞིང་པ་དེ་འདྲའི་གི་ཐོག་ནས་ཡང་ཡར་སྔ་སྣུར་བྱས་ཨེ་འདྲ་དེ་ཡོད་ས་རེད། ཡིན་ན་ལས་ཡོངས་གྲགས་འདྲ་བོ་དེ་སྤྱི་ཟླ་དང་པོའི་བོད་ཟླ་དང་པོའི་ཚེས་པ་1དེ་ལོ་གསར་བརྩི་གི་རེད། ཨ་ནི་ད་ལོ་གསར་དེ་ག་རེ་ཞུ་དགོས་རེད། ལོ་གསར་ལ་ཡ། ད་ལོ་གསར་མ་སླེབས་ཀྱི་གོང་ལ་ཡ་ད་ཉི་མ་གཉིས་གསུམ་ཙམ་གོང་ལ་ཡ་ད་20ཉི་མ་གཉིས་གོང་ལ་29དེ་ནས་གནམ་གང་ཚེས་པ་1བརྩི་གི་རེད། ད་ང་ཚོ་བོད་པ་གི་ལོ་གསར་དེ་ཧ་ལམ་29དེ་ནས་ནས་ཨ་ནི་ད་ལོ་གསར་གྱི་ད་བྱེད་སྒོ་རྣམ་གཞག་དེ་བྱེད་སྒོ་རྣམ་གཞག་དེ་ཚོ་འགོ་བཙུགས་འགྲོ་གི་ཡོད་འགྲོ་ཞེས་རེད། ད་ནི་29ལ་ཡིན་ན། ད་ཧ་ལམ་ག་རེ་ཞུ་དགོས་རེད། དགོན་པ་ཆེ་བ་དེ་འདྲ་དང་ད་ཅིག་ས་གནས་ག་བ་ག་ས་ལ་ཡ་ཅིག་དགོན་པ་ནང་ལ་ཡ་དགུན་ཆ་འཆམ་དང་དེ་འདྲ་བྱེད་ཡ་ཡོད་རེད། ཁ་ཤས་ལ་གཏོར་རྒྱག་དང་དགུན་འཆམ་དང་དེ་འདྲ་ཚོགས་འགྲོ་གི་ཡོད་རེད། ད་མི་ཚང་འདྲ་བོ་ཅིག་ཡིན་ན་མི་ཚང་དེ་ཚོ་མང་ཆེ་ཅིག་29གི་ཞོགས་ཀས་དེ་ནང་གང་ཚ་གཙང་མ་བཟོ་ཡ་དང་གད་ཕྱིས་རྒྱག་ཡ་དང་། དེ་སྔ་སྔོན་མ་ཡིན་ན་བོད་དེ་པ་ཡིན་ན་ཨ་ནི་ཁང་པ་རྩིག་པ་གང་ག་དེ་དཀར་པོ་ཅིག་རྒྱག་ཡ། དཀར་ཐིག་རྒྱག་ཡ། དཀར་ཐིག་རྒྱག་ཡ། རེད་རེད། ན་ད་དེང་སང་དེ་འདྲའི་དཀར་ཐིག་རྒྱག་ལོང་ས་ཡོད་མ་རེད་པ། རེད་རེད། ཁང་པ་ཚང་མ་དཀར་པོ་ཡིན་ཙང་དཀར་ཐིག་འགྲོ་ས་མ་རེད། དེ་འདྲའི་དཀར་ཐིག་ ཁང་པ་ནག་པོ་བཟོ་བཞག་ས་རེད། འདི་འདྲ་ཡོད་ས་རེད། ད་དེ་གད་ཕྱིས་དེ་ཉིན་མོ་29ཉིན་མོ་དེ་གད་ཕྱིས་བྱས་ཁུག་ཀྱོག་ཅིག་ལ་ཕར་བཞག་ཨ་ནི་དགོང་དག་དེ་ལ་ཡ་ཨ་ནི་དགུ་ཐུག་གཏོང་གི་རེད་པ། རེད། ད་དགུ་ཐུག་གི་སྐབས་སུ་ཡིན་ན་ད་བག་ཐུག་དེའི་ནང་བག་ཚག་ནང་ལོགས་ལ་ཡ་ཨ་ནི་རྡེའུ་འདྲ་མི་འདྲ་བླུགས་བྱས་ད་ཚྭ་དང་སི་པན་དང་། ཀི་བ་ནང་ཀུ་བ་འགྲིམ་ ཆུ་ཏིང་ནང་འགྲིམ་དང་། བལ་དང་སྤོས་དང་མང་པོ་ཡོད། སྤོས་དང་ཨ་ནི་པགས་ཀྱི་ཉི་མ་གི་བཟོ་ལྟ་བྱས། ཟླ་བ་གི་བཟོ་ལྟ་བྱས། ཨ་ནི་མཆོད་དང་ད་དེ་འདྲ་ཅིག་མང་པོ་ཅིག་བླུགས་བྱས། ཨ་ནི་ནང་མི་དེ་གི་དེ་འཛོམས་བྱས། ཨ་ནི་དགུ་ཐུག་དེ་བཏུང་བྱས། འདིའི་སྐབས་དུ་ལ་ཡ་དགུ་ཐུག་བླུག་མཁན་དེ་གས་དབྱེ་བ་མ་ཕྱེ་བ་བྱས་དཀྲུག་དཀྲུག་བཏང་ནས་ག་རེ་སྐྱོར་ནང་སླེབས་པ་དེ་ཨ་ནི་མར་བླུགས་བྱས། ཨ་ནི་དེ་ཁོ་ནང་ལོགས་ལ་ཡ་སླེབས་སྐྱོར་དེ་ད། ལོ་གསར་པ་དེ་ནང་ལ་ཡོང་གི་ཡོད་རེད། དེ་གས་རེ་རེ་ལ་ཡ་དཔེ་མཚོན་མཚོན་རྟགས་རེ་རེ་བཤད་བྱས། ཨ་ནི་དཔེར་ན་སོ་བ་ནག་པོ་ཐོན་སོང་ན་མི་དེ་སེམས་པ་ནག་པོ་ཡོད་རེད་ལབ་ཡ་དེ། ཨ་ནི་སི་པན་འདྲ་བོ་ཐོན་སོང་ན་ མི་དེ་ཁ་ཚ་བོ་ཡོད་རེད། ཁ་ཚ་བོ་ཡོད་རེད་ལབ་ཡ་འདྲ་བོ་དང་། ཨ་ནི་ད་ཚྭ་ལ་ཡིན་ན་མི་ཁ་ཤས་ཀྱིས་ཧམ་པ་ཚ་བོ་ཡོད་ལབ་ཡ་དང་ཁ་ཤས་ཀྱིས་རྐུབ་ཅིག་ རྐུབ་ཅིག་དགོས་སོ། ད་ཨིན་ཇི་ནང་ད་ལེ་ཛི་ལབ་འོ་ར། རེད་རེད། ད་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་མང་པོ་ཅིག་ཡོད་རེད། རེད་རེད། ད་ཡིན་ན་དེ་འདྲའི་སྐབས་སུ་དེ་གས་དེ་ངས་འདུག་བསམ་བཏང་བ་ཡིན་ན། ད་ང་རང་གིས་བསམ་བཏང་བ་ཡིན་ན་དེ་ནང་མི་བར་ལ་ཡ་ཅིག་དགའ་དགའ་སྤྲོ་སྤྲོ་དང་སྐྱིད་སྐྱིད་དང་ཅིག་སྣང་བ་སྐྱིད་སྐྱིད་བཟོ་ཡ་ཅིག་རེད་མ་གཏོགས་ཅིག་ཨ་ནི་འདི་སེམས་པ་སོ་ལ་ནག་པོ་འཁེལ་བ་ད་ད་ཁོ་སེམས་པ་ནག་པོ་རེད། ཨ་ནི་སྐུད་པ་ཕྱི་འགྲིམ་དང་ནང་འགྲིམ། ཨོ་ཁོ་རྐུ་མ་ཕྱི་ལོགས་ལ་རྒྱག་མཁན་རྐུ་མ་འདི་ཚོ་དངོས་གནས་ཀྱི་འདི་མ་རེད་བསམ་གྱི་འདུག་རེད། ད་དེ་ལུགས་སྲོལ་རིག་གཞུང་མི་འདྲ་བ་ཅིག་དང་ནང་མི་དེ་གས་དེ་ཆོབ་ཚ་བོ་བཟོ་ཡ་དང་འདི་འདྲའི་འདྲ་བ་ཅིག་རེད་མ་གཏོགས། རེད་འདུག་དེ་ད་ལོ་གསར་ལ་ཡ་ཅིག་ག་ཚོད་རེད། སྒྱུ་རྩལ་གྱི་ཐོག་ནས་ད་འདི་འདྲ་བཟོས་ཡོང་ཙམ་པ་དགུ་ཐུག་བཏུང་ཡ་ལ་ཡ་རྔམ་མགྱོགས་འདྲ་བ་ཅིག་ཡོད་ར། ཨ་ནི་ད་ག་རང་རེད། ད་དབང་འདུས་ལགས་གསུངས་པ་ནང་བཞིན་རེད། ང་ཚོའི་ལུང་པ་ཐོག་ལ་ཡ་ལོ་གསར་བཏང་བའི་ཁ་ཐུག་ལ་ཡ་ད་ཟླ་29་ལ་ཡ་དེ་དགུ་ཐུག་གི་སྔོན་ལ་ཡ་ཨ་ནི་ང་ཚོ་དེ་མེ་ཁྱེར་ནས་རྒྱུག་ཡག་གི་ལུགས་སྲོལ་ཅིག་ཡོད་རེད། ད་དེ་འཕན་པོའི་ནང་དུ་བ་རེད། དེ་དུས་རྒྱུག་པ་ཅིག་སྒང་ལ་ཡ་རྩྭ་དེ་འདྲའི་སྒར་དེ་ལ་མེ་སྤར་ཤོག་སྦག་སྤར་དེ་ད་དེ་ཞིང་ཁའི་ནང་ལོགས་ལ་ཡར་མར་རྒྱུག་གི་རེད། ད་དེ་ངས་འདུག་སེ་ང་རང་གིས་ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན་ད་ང་100%ཐམ་པ་རེད་ད་ལབ་ཐུབ་ཀྱི་མི་འདུག་སྟེ། ད་ལོ་གསར་ནས་མར་དེ་ད་དྲོད་འདྲ་བོ་སླེབས་ཀྱི་ཡོད་རེད་བ། འདི་དུས་སྐད་ག་རེ་རྒྱག་རེད་ན་རྩྭ་གསོས་འབུ་གསོས་ལབ་ནས་ད་རྩྭ་དང་འབུ་དེ་ཚོ་ཡར་གསོས་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་ཅིག་ང་རང་ཚོ་ནང་པའི་རྒྱལ་ཁབ་སོང་ཙང་དེ་གི་ཅིག་གི་ག་ཚོད་རེད་ད། ཆོས་ཀྱི་སྐོར་ལ་ཡ་དེ་འདྲ་ཅིག་སེམས་པ་བཟང་པོ་སྐོར་འདྲ་བོ་དང་དེ་འདྲ་ཅིག་ཐོག་ནས་ཡིན་ས་རེད། སོང་ཙང་རྩྭ་གསོས་འབུ་གསོས་ལབ་ནས་འོ་དེ་འདྲ་29་ལ་ཡ་ད་དེ་ཁ་ས་ ད་ལྟ་དགུ་ཐུག་དགོང་དག་དེ་ལ། རེད་དགོང་དག་ངས་ཤོད་དེ་ད་དགུ་ཐུག་དེ་བཏུང་ཚར་བའི་རྗེས་ལ་ཡ་ཨ་ནི་དགུ་ཐུག་དེ་ནས་ཨ་ནི་ད་ལུགས་སྲོལ་མང་པོ་འདུག་ཁ་ཤས་ཀྱིས་ཡིན་ན་ཨ་ནི་དགུ་ཐུག་བཏུང་བའི་སྐབས་སུ་ཨ་ནི་ད་བག་ཚ་འདྲ་མི་འདྲ་ནི་རྡེའུ་འདྲ་མི་འདྲ་ཐོན་ཡོང་རྒྱུ་བག་ཚ་དེ་ཡོད་རེད་བ། རེད་རེད། དེ་གའི་སྤུངས་བཞག་རྒྱུ་ཡོད་རེད་བ། ཨ་ནི་དེ་གའི་དེ་ཚང་མ་ཐ་ལི་གཅིག་ནང་བླུགས། ཨ་ནི་པག་གཅིག་གིས་གླུད་ཅིག་བཟོས། ཨ་ནི་ནང་མི་ཚང་མ་པག་རེ་རེ་སྤྲད། ཨ་ནི་ད་པག་དེ་ཨ་ནི་གཟུགས་པོ་ཚང་མ་ལ་ནད་ན་ ཨ་ལས་དེ་དྲི་ལུད་ལབ་ཡ་དེ་རེད་པས། ང་ཚོས་དྲི་ལུད་འདྲ་བོ་ལབ་ཀྱི་ དྲི་ལུད་བཟོས་བྱས། ཨ་ནི་ནད་ན་ཚ་མེད། ད་དེ་དྲི་ལུད་དེ་དཔྲལ་ཀོག་ལ་ཨེ་འདྲ་བྱེད་ཡ་ཡོད་མ་རེད། ཨོ་དེ་ཟེར་སྲོལ་ཡོད་དོ། སོ་དེ་གང་ཚང་ཁྱེར་འགྲོ་གི་རེད། ལབ་བྱས་ཨ་ནི་དུག་ལོག་དེ་ནས་ཡ་ཚང་མ་ཨེ་འདྲ་བྱས། ཨ་ནི་དེ་ནས་ཁ་ཤས་ཀྱིས་སོ་སོ་སྐྲ་རྐང་གཅིག་བླུག་ཡ་འདྲ་བོ། ཁ་ཤས་ཀྱིས་དུག་ལོག་རྐང་དེ་ནས་སྐུད་པ་འདྲ་བོ་ཅིག་ཕུད་འདི་ནང་བླུགས། ཨ་ནི་ལ་མཐའ་མ་དེ་ལ་ཡ་ལག་པས་འདུག་སེ་ཕྱག་གི་པར་རྗེས་དེ་ཕ་གིར་བཞག་བྱས། ཨ་ནི་དེ་ལ་ཆང་བུ་ཡིན་ན་ཞིག་ལབ་ཀྱི་འདུག་ཨ་ནི་དེ་ལ་ཡ་ཕུ་འདྲ་བོ་ཅིག་ཧ་འདྲ་བོ་ཞིག་ལབ་བྱས། ཨ་ནི་ཕ་གི་གླུད་དེ་གང་བླུགས། ཁ་ཤས་ཀྱིས་ད་གིན་ཐུག་ལ་དེ་མིན་པ་ཡང་ཐུག་པ་ད་གིན་དེ་ནས་ཡ་ཐུག་པ་ཁོ་འདུག་སྣ་ཁ་དགུ་ཐིགས་པ་དགུ་འདྲ་བོ་ཅིག་ དེ་ད་ལུགས་སྲོལ་འདྲ་མི་འདྲ་ཡིན་ན། རེད་རེད། ཨ་ནི་དེ་ནས་ཞོགས་ཀས་གད་ཕྱགས་ཡོད་གད་ངན་ཞིག་རེད་བ། ཨ་ནི་རྒྱུག་པ་ཅིག་རང་ལ་མེ་ཞིག་རྩྭ་རེ་ཞིག་དང་མེ་ཞིག་སྤར་སྣུམ་ཞིག་བླུགས། འདི་མེ་སྤར་རྒྱུ་དེ་ནང་མཆོད་གཤོམ་ནས་མར་རྩིས་བྱས་པས་ཨ་ནི་ཐབ་ཚང་དང་ནང་ཚང་མ་ལ་ཡ་འཛུལ་འཛུལ་བྱས། འཛུལ་དུས་ཙམ་པ་འཛུལ་མཁན་མི་དེ་གིས་ག་རེ་ལབ་ཀྱི་རེད་ཟེར་ན། གདོན་ཤོག་མ། གདོན་བགེགས་བར་ཆད་ཐམས་ཅད་མར་ཐོན་ཤོག་མ། རེད། གདོན་བགེགས་བར་ཆད་ཐམས་ཅད་མར་ཐོན་ཤོག་མ་ལབ་བྱས། འདིའི་རྗེས་ལ་ཡ་ཨ་ནི་གླུད་དང་དེ་ག་དེ་ཁྱེར་ནས་ཁོ་ཚོ་མར་གཡུག་ག་འགྲོ། གཡུག་ག་འགྲོ་དུས་ཤོག་སྦག་འདྲ་བོ་སྤར། དེ་འདྲ་བྱས་མ་གིར་གཡུག་ས་དེ་ཤོག་སྦག་རྒྱག་གཡུག་ཚར་བའི་རྗེས་ལ་ཨ་ནི་ཡར་གཡུག་མཁན་དེ་ག་དེ་ཡར་ནང་མ་སླེབས་བར་དུ་ཨ་ནི་མར་ཕྱི་མིག་རྩ་ནས་མ་ལྟ་བྱས་ཡར་ལོག་ཡོང་། ཨ་ནི་གཡུག་ས་དེ་ཡང་ཨ་ནི་ལམ་ཁ་སུམ་མདོ་ཁ་འདྲ་བོ་ཅིག་ལ་གཡུག་བྱས། ཡིན་ན་ད་དེང་སང་ང་ཚོ་ཕྱི་རྒྱལ་ལ་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་འདྲས་མར་མེ་ཁྱེར་ནས་འགྲོ་ཡ་དང་ཨ་ནི་ལམ་ཁ་སུམ་མདོ་ཅིག་ལ་གཡུག་བཞག་ཡ་དེ་འདྲ་ཡོད་མ་རེད། ལོ་གསར་ལ་ཡང་ཊི་ཀེ་ཊི་རག་ནི་ཡོད་ཡ་ཅོ། ཡིན་ན་ཡང་སྔོན་མ་ནིའུ་ཡོག་ལ་2008་ཀྱི་གཡས་གཡོན་ལ་མི་ཚོ་གིས་གླུད་བཟོས་ཀྱི་རྒྱ་མི་གཞུང་ཚབ་སྒོ་རྩ་ལ་གཡུག་བཞག་པ། ཨོ་དེ་འདྲས་ དེ་འདྲས་ང་ཚོ་བྱུང་ཡོད་རེད་རོ། བྱས་ཙང་ཨ་ནི་ད་ད་ལྟ་ངས་ཀྱི་འདུག་ལྟ་བ་ཡིན་ན་ཕྱི་རྒྱལ་ལ་འདི་ལུགས་སྲོལ་བྱེད་མཁན་དེ་འདྲས་འདུག་ཨ་ནི་འདི་བྱེད་པའི་སྐབས་སུ་ད་ངའི་བསམ་པ་ལ་ཡག་ཤོས་དེ་གླུད་གཡུག་ག་འགྲོ་བའི་སྐབས་སུ་ ཁོ་ང་རང་ཚོ་སོ་སོ་གི་རིག་གཞུང་རེད། མ་ཞུམ་དགོས་མ་རེད། སྤོབས་པ་དང་སྦྲགས་བྱས་ནས་ཁྱེར་ནས་འགྲོ་བཞག་ན་འགྲིག་གི་འདུག་རོ། མ་གིའི་ལམ་ཁ་སུམ་མདོ་ནི་སུམ་མདོ་མ་གོ་བཞི་མདོ་ཡོད་དཔེ་མང་པོ་ཡོད་རེད། འདི་འདྲའི་གི་ཟུར་ལ་ཡ་གད་སྙིགས་བླུགས་ས་གཞུང་གིས་བཞག་བཞག་ཡོད་རེད་རོ། འོ་དེ་མཚམས་ལ་སླེབས་དུས་ཨ་ནི་ནང་ནས་མར་འགྱིག་ཤོག་ཅིག་ཁྱེར་ནས་ཕྱིན། འོ་དེ་མཚམས་སླེབས་དུས་ཨ་ནི་དེ་མར་གླུད་གཡུག་ས་ཐ་ལི་དེ་ཤོག་གུ་ཐ་ལི་ཞིག་ཁྱེར་ནས་འགྲོ་འགྲིག་བ། དེ་གད་སྙིགས་བླུགས་ས་དེ་ས་དེ་ཨ་ནི་འོ་དེ་ནང་ལ་མར་ཨེ་འདྲས་མར་བཞག་བཞག་ན་ཡག་ཤོས་རེད་བསམ་གྱི་འདུག་ཡང་ཕྱི་ལོགས་གཡུག་ན་ནི་ཁོ་འགྲིག་གི་མ་རེད། རེད་རེད། ཡང་ཁོ་དོ་བཟོ་ཡོད་ཟེར་གྱི་རེད་བ། ཨ་ནི་དེ་ནས་ཡར་ཁར་དུ་ལོག་བཞག་ན་དེ་འགྲིག་འདུག་བསམ་གྱི་འདུག་ར། རེད་རེད། ཨ་ནི་དེ་ལུང་པ་སོ་སོ་ཡིན་ན་ད་རྗེས་མ་ང་རང་ཚོ་སོ་སོ་རྒྱལ་ཁབ་ཡོད་ན་སྔོན་མ་གི་རིག་གཞུང་ག་རེ་བྱེད་པ་དེ་བྱེད་ཡ་ཆ་ཚང་ར་ཅིག་ཡོད་རེད་བསམ་གྱི་འདུག་རེད་ཤག་ད་བྱེད་སྒོ་རྣམ་གཞག་གི་བཟོ་ཡས་དེ་ཚོ་ད་ཅིག་ང་རང་ཚོའི་སྒྱུ་རྩལ་རེད་བ། ང་རང་ཚོའི་ཅིག་གི་སྤྱི་བཏང་གི་བོད་འདི་ལ་ཡ་ཅིག་ད་ཚང་མ་ད་ཡིན་མིན་མི་ཤེས་དེ་ཡིན་ནའི་ང་ཚོ་ལ་ཡ་སྣང་བ་རྣམ་རྟོག་དང་ད་ཅིག་དད་པ་དང་དེ་འདྲ་ཅིག་ཡོད་རེད་བ། ད་གལ་སྲིད་འདི་29འི་དགོང་དག་དེ་ལ་ཡ་ཨ་ནི་ཅིག་ད་ལྟ་དབང་འདུས་ལགས་གསུངས་པ་ནང་བཞིན་རེད། ཅིག་གཙང་མ་བཟོ་ཡ་དང་ཨ་ནི་ཤིང་ལ་མེ་སྤར་ནས་མར་ཐོན་ཤོག་མར་ནད་ངན་ད་ག་ས་ནད་དང་དྲི་ལི་ད་ཚང་མ་མར་ཐོན་ཤོག་ལབ་ཡ་འདི་བྱས་ཚར་བའི་རྗེས་ལ་ཡ་མི་སོ་སོ་དེའི་སེམས་པ་དེ་རེད་བ། ད་སེམས་པ་སྐྱིད་པོ་རེད། ད་འདི་ཅིག་གྲུབ་སོང་ཨ་བསམ་བསམ་འགྲོ་རྒྱུ་རེད་བ། འོ་དེ་འདྲས་ཀྱི་ཕལ་ཆེར་ང་རང་གི་ད་ག་སོག་རེད། ཅིག་དགེ་མཚན་འདྲ་བོ་ཅིག་འོ་འདི་འདྲའི་འདྲ་བོ་ཅིག་མེད་འགྲོ། ངས་འདི་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ར། འདི་བྱས་ད་ལྟ་གོང་ལ་ཡང་དབང་འདུས་ལགས་ཀྱིས་འདི་ཅིག་གསུངས་སོང་ག་ས། ཀོང་པོ་ལོ་གསར་ལབ་ཡ་ཅིག་ད་འདི་སྤྱིར་བཏང་སྔོན་མ་ངས་ཀྱིས་ཅིག་ཁྱུག་ཅིག་འདིའི་སྐོར་ལ་ཡ་གོ་ཐོས་དེ་འདྲ་བྱུང་སོང་། ཡིན་ནའི་ཀོང་པོ་ལོ་གསར་དེ་དེ་གལ་ཆེན་པོ་འདྲ་བོ་ཅིག་དང་ངས་དངོས་གནས་རྩ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དབང་འདུས་ལགས་འདིའི་སྐོར་ལ་ག་འདྲ་རེད་བསམ་ཚུལ་ཡིན་ན། ད་དེ་ཞིབ་ཕྲ་ལ་ཞུ་ཡ་མེད། དེ་སྔོན་མ་ང་ཚོ་དེ་ད་དམག་ཅིག་དོན་དག་ལ་ཡར་མར། འོ་འདི་ཅིག་ད་ལྟ་བོད་ཀྱི་ལོ་གསར་ཚེས་པ་ད་ལོ་གསར་སླེབས་ལ་ཉེ་བའི་ཁ་ཐུག་དེ་ལ་ཡ་ད་དེ་དམག་ཅིག་འགྲོ་དགོས་དུས་ཙམ་པ་ཨ་ནི་ཀོང་པོའི་ནང་ལ་ཡ་མདའ་རྩེད་མདུང་རྩེད་ཀྱི་ཐོག་ལ་ཡ་དེ་ཅིག་ཡང་བྱང་དུ་ཆུབ་པ་འདྲ་བོ་བརྩི་སྲོལ་འདུག་ཨ། འདི་སོང་ཙང་ཁོང་ཚོ་གི་མ་གི་དམག་ལ་འགྲོ་དགོས་དུས་ཙམ་པ་ལོ་གསར་སྔོན་ལ་བཏང་བཅུག་རེད་ཟེར་ཡ་ཅིག་འདི་ད་ག་རང་རེད་པས་ལགས། ད་འདི་འདྲ་བཤད་སྲོལ་ཞིག་འདུག་ད་དེ་ད་ལྟ་ངས་ཐག་ཆོད་ནས་ཞུ་ཐུབ་མི་འདུག་དེ་འདྲའི་ཐོག་ངས་ཀྱིས་གོ་བཞག་ཟེར་འདུག་འདི་ཀོང་པོ་ཨ་སྟག་རྒྱལ་པོ་ལ་ཨ་སྟག་རྒྱལ་པོ་ལ་ཡིན་འདུག་ཨ་སྟག་རྒྱལ་པོ་འདྲ་བོ་ཡིན་ན་ད་ག་ཞིག་དེ་ང་འདི་འདྲ་ཅིག་གོ་བཞག་ད་འོ་འདིའི་སྐབས་ལ་ཡ་ཨ་ནི་ཀོང་པོ་གི་ལོ་གསར་སྔོན་ལ་བཏང་དགོས་ཡ་གི་རྒྱུ་མཚན་འདི་ག་རེ་ཟེར་ན་ད་ལྟ་བོད་ཟླ་དང་པོ་གི་སྤྱིར་བཏང་ད་བོད་རྒྱལ་ཡོངས་བོད་ཟླ་དང་པོའི་ནང་ལོགས་ལ་འདི་ཀོང་པོ་ལོ་གསར་འདི་སྔོན་ལ་བཏང་གི་འདུག་ཨ། འདི་སྔོན་ལ་བཏང་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན་ཨ་ནི་ད་སྡེ་པ་གཞུང་ཟེར་དགོས་རེད་བ། ད་བོད་གཞུང་གིས་ཁྱེད་རང་ཚོ་དམག་ལ་འགྲོ་དགོས་དུས་ཙམ་པ་ཁྱོད་ཚོ་ལོ་གསར་སྔོན་ལ་བཏང་ཤོག་ལབ་ནས་འོ་དེ་འདྲ་ཡིན། མགོན་པོ་ལགས་ཀྱིས་འདིའི་སྐོར་ལ་གོ་ཐོས་ག་འདྲ་ཡིན། ངས་ད་འདི་འདྲ་གས་གོ་མ་སོང་རེད་བ། ད་སྤྱིར་བཏང་ངས་ག་རེ་གོ་སོང་ཟེར་ན་ཨ་ནི་བོད་ལ་ཡ་ལོ་གསར་བཏང་ཕྱོགས་ཁག་གསུམ་ཡོད་རེད། འདི་འདྲ་རེ་གོ་མྱོང་རེད་བ། ཨ་ནི་གསུམ་དེ་ག་རེ་ཟེར་ན་རྒྱ་བོད་ལོ་གསར་བྱས། ཨ་ནི་སོ་ནམ་པའི་ལོ་གསར་བྱས། ཨ་ནི་བླ་མའི་ལོ་གསར་བྱས་བྱས་འདུག་བ། བྱེད་དུས་སྒང་ལ་ཡ་ད་ང་ཚོ་བོད་ད་རང་བཙན་ཡོད་པའི་སྐབས་ལ་ག་འདྲའི་ད་སོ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 ་གི་དུས་དུ་བ་ད་བཏང་ཆོག་རེད་བཏང་གི་ཡོད་རེད་བ། ཡིན་ན་ཡང་ད་བཙན་བྱོལ་སླེབས་ནས་བྱས་ནས་མཐོང་ཡ་དེ་ག་རེ་མཐོང་སོང་ཟེར་ན་ཨ་ནི་ཕལ་ཆེར་ད་ང་ཚོ་རྒྱལ་རབས་ཀྱི་ཨ་ནི་ཐོག་ལ་འགྲོ་དུས་སྒང་ལ་རྒྱལ་པོའི་ལོ་གསར་དེ་མི་ཤུགས་ཆེ་གི་དེ་རང་ལ་ཡ། རེད། ད་རྒྱལ་པོའི་ལོ་གསར་ཟེར་ཡ་དེ་སྤྱིར་བཏང་བོད་ད་བོད་ས་ཡོངས་ལ་ཡ་ད་ཚེས་པ་1་ལ་བཏང་ཡ་དེ་རེད་བ། འོ་འདི་ང་ཚོ་གཞི་ནས་ཀོང་པོའི་ལོ་གསར་ཟེར་ན་ཀོང་པོ་ལོ་གསར་ཡོད་རེད་ཟེར་བ་གོ་མྱོང་རེད་བ། ཡིན་ན་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ག་འདྲ་བྱུང་ཡོད་མེད་དེ་ང་བཤད་ཟེར་མཁན་མེད། གོ་མ་མྱོང་། ཨ་ནི་ད་ལྟ་ང་ཚོ་ལོ་གསར་ལ་ཡ་དེ་ཚེས་པ་1། ད་སྤྱིར་བཏང་གི་29་དང་གནམ་གང་དང་དེ་ཚོ་ལ་ཡ་ལས་ཀ་མང་པོ་ཞེ་པོ་བྱུང་གི་ཡོད་རེད། ཡིན་ནའི་ད་མི་ཕལ་ཆེར་གཅིག་པ་ཡིན་གྱི་རེད། ད་ང་ཚོའི་སེམས་ནང་ལོགས་ལ་ཡ་དེ་ལོ་གསར་འགོ་བཙུགས་པའི་སྣང་བ་འདྲ་བོ་ཅིག་མ་གཏོགས་ཅིག་གིས་དེ་ལ་ཡ་ལས་ཀ་གི་ཚོར་བ་ཞེ་དྲག་སླེབས་ཀྱི་མ་རེད། ད་དེའི་སྐབས་ལ། ཨ་ནི་ད་ངས་དྲན་ས་ཅིག་ལ་ཡ་ཞོགས་ཀས་སྔ་པོ་ཆུ་ཕུད་ལེན་ག་འགྲོ་ཡ་དང་ཨ་ནི་ཆུ་ལྷ་གསོལ་ལ་དེ། རེད། ད་29་གི་རྗེས་ལ་ཨ་ནི་དགོང་དག་དེ་ཚར་ཚར་རྗེས་ལ་ཡ་ཨ་ནི་གནམ་གང་སླེབས་རེད་བ། རེད་རེད། ད་གནམ་གང་སྐབས་སུ་ཡིན་ན་ཨ་ནི་མང་ཆེ་ཆེ་གི་དགོང་དག་གནམ་གང་དགོང་དག་ནས་ཨ་ནི་མཆོད་གཤོམ་ལ་ཡ་ད་སྡེར་ཁ་འགྲིག་ཡ། ཨ་ནི་ཅིག་གི་མཆོད་པ་ད་ཤིང་ཏོག་སྐམ་པོ་རིགས་ཁ་སུ་དང་བྱི་རིལ་དང་ད་ཟས་སྣ་འབྲུ་སྣ། ཨ་ནི་ད་མར་ཇ་བག་ཆུང་། ཨ་ནི་ལུག་མགོ། ཨ་ནི་ལུད་ཕུད། ད་ལོ་གཅིག་ལུད་ཕུད་དང་། འདི་འདྲའི་ཕར་འབྲི་གའི་ལུགས་སྲོལ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ཨ་ནི་ད་ལུག་མགོ་དེ་ཡིན་ན་ཡང་ད་ངས་གོ་ཡ་གི་ད་དེ་གཅིག་ད་དེབ་དེ་འདྲ་མཐོང་མ་སོང་། ད་གོ་བ་རང་རེད། འདི་གཅིག་ཞུས་བཞག་ན། ལུག་མགོ་སྒྲིག་ཡ་དེ་ཐོག་མར་བོད་ལ་ལོ་གསར་ཐེངས་དང་པོ་བཏང་བའི་གི་ལོ་དེ་ལོ་དེ་གི་ལོ་གནམ་ལོ་དེ་ལུག་འཁེལ་དེ་རེད། ཨ་ནི་འོ་དེ་དུས་ལུག་མགོ་སྒྲིག་རེད། དེ་ནས་མ་ཨ་ནི་ལུག་མགོ་དེ་ང་ཚོ་མུ་མཐུད་ནས་སྒྲིག་གི་ཡོད་རེད་ལབ་ངས་ཅིག་གོ་མྱོང་ཤག་རོ། ད་སྡེར་ཁ་དེ་ཡང་ཁ་ཤས་ཀྱིས་སྡེར་ཁ་སྒྲིག་སྟངས་དེ་ཁ་མར་ཕུལ་ལོ་དང་ཡར་ལོ། ཡིན་ན་ངོ་མ་མང་ཆེ་ཁ་མར་བླུག་གི་ཡོད་ས་རེད། ད་ཕྱིས་སུ་རྒྱ་གར་དང་འདི་འདྲ་མང་པོ་ཅིག་གིས་མི་ཚང་འདི་འདྲ་ཁ་ཤས་ཁ་ཡར་བླུག་ཅིག་ཡག་འདུག་འདི་ནང་ལ་བྱི་རིལ་བླུག་ཡག་འདུག་ཤིང་ཏོག་འདྲ་བོ་བླུག་ཨེ་འདྲ་བྱེད་མཁན་འདུག་རེད་རེད། ཡིན་ན་མང་པོ་ཅིག་དགོན་པ་ཁག་འདི་ཚོ་ག་བ་ཅིག་བལྟས་པ་ཡིན་ན་ཁ་མར་རང་ཕུལ་བཞག་མ་གཏོགས་ཁ་ཡར་བླུག་དང་འགྲིག་མཁན་ཡོད་མ་རེད། དེ་སྒྲིག་པའི་སྐབས་སུ་རྐང་གཉིས་གཉིས་བཞིན་སྒྲིག་གི་རེད་བ། རེད། ཨ་ནི་ཆ་དང་ཡ་ཆ་དང་ཡ་ལ་ནི་ཨ་ནི་ཁ་ཤས་ཀྱིས་ ག་སྐྱིད་སྡུག་ག་སྐྱིད་སྡུག་ཅིག་ག་སྐྱིད་སྡུག་ག་སྐྱིད་ཨ་ནི་ག་དང་སྐྱིད་གཉིས་ཀྱི་བར་དུ་མཚམས་བཞག་དགོས་རེད། ཡ་ཚིག་དེ། ཨ་ན་ཡང་དགོན་པ་དེ་ཚོ་ནང་ལ་ཡ་སྒྲིག་དུས་ཙམ་པ་ཁོ་གྲ་རྒྱས་པོ་ཡིན་དུས་རྐང་གཉིས་མོ་རྐང་གསུམ་གསུམ་ཕར་སྒྲིག་བཞག་གི་རེད་བ། རེད། ཡ་བཞག་ཨ་འདི་ཁོ་སྡེར་ཁ་ནང་ལ་ཡིན་ན་གཅིག་སྒྲིག་ར། དགོན་པ་དེ་ཁང་ཁ་ཤས་རྐང་བཞི་དེ་ནི་མར་གཉིས་སྒྲིག་ཕ་ནི་མར་གཉིས་བཞི་སྒྲིག་ཕར་སྒྲིག་བཞག་ཁོ་རྒྱ་ཆེན་པོ་རེད་བ། ཨ་འདི་སྒྲིག་མཁན་ཡོད་རེད། ཨ་ནི་གནམ་གང་གི་ཉིན་མོ་དེ་ཨ་ནི་ཕ་མ་དེ་ཚོ་གི་ད་སྔོན་ནས་ད་སྤུ་གུ་གི་དུག་ལོག་ཉོས་བཞག་དང་ཚང་མ་ལོ་གསར་གི་དུག་ལོག་དེ་ཚོ་དགོང་དག་ནས་ཕར་སྤྲད་བཞག་གི་རེད་བ། དེ་ང་ཚོ་ནི་ཆུང་ཆུང་སྒང་ལ་དངོས་གནས་དངངས་སྐྲག་རེད། ཇུ་ཧང་གོ་གསར་པ་ཇུ་ན་ན་དགོང་དག་མ་མ་ཉལ་སྔོན་ལ་ཡང་སྔས་མགོ་རྩ་ལ་ཉལ་སྔས་མགོ་རྩ་ལ་བཞག་ཡིན་མ་གོ་ལ་དེ་འདྲ་ཡོད་རོ། རེད། དེ་ནས་ད་ལོ་གསར་ཚེས་པ་1་གི་ཞོགས་ཀས་དེ་ད་ནང་གི་ཨ་མ་དེ་ཡིན་ན་རེད། ད་འགན་འཁྱེར་མཁན་དེ་སྔ་ལངས་བྱས། ད་རྒྱ་གར་དེ་འདྲ་པ་ཡིན་ན་ཞོགས་ཀས་སྔ་པོ་ལངས་མཁན་དེ་གིས་ཨ་ནི་ཤོག་སྦག་སྤར་ཡ་དེ་ལུགས་སྲོལ་ཞིག་ད་ལངས་ཡོད་མདོག་མདོག་འདྲ་བོ་ཞིག་རེད། ད་གཅིག་གིས་ཤོག་སྦག་གཅིག་གཉིས་ཅིག་སྤར་བཏང་། ཨ་ནི་ང་ཚོ་རྡོ་རྗེ་གླིང་ལ་མི་ཚང་ཁ་ཤས་ཀྱིས་ཨ་ནི་ཤོག་སྦག་ཡག་པོ་ཆེན་པོ་ཅིག་ཉོས་བྱས་འདི་ཆུ་ཚོད་དང་པོ་གི་སྔོན་ལ་སྤར་ཆོག་མ་རེད། ཨ་ནི་ཕྱི་ལོགས་ཅིག་ལ་བཞག་བྱས་ནང་མི་ཚང་མ་ལ་ལབ་བྱས། ཨ་ནི་ཆུ་ཚོད་དང་པོ་གི་རྗེས་ལ་སུ་སྔོན་ལ་གཉིད་སད་ནས་འདིའི་འགྲོ་ནས་སྤར་ཡ་ཡོད་རེད། ལབ་བྱས། ཨ་ནི་ཁ་ཤས་འོ་དེ་སྤར་ཡ་ཡོང་ཁུག་བྱས་ཆུ་ཚོད་དང་པོ་ལ་སྤར་ཡ་མ་བྱས་ཉལ་མཁན་དེ་འདྲ་ཡོད་རེད། གང་ལྟར་ད་དེ་ལོ་གསར་ལ་ནང་གི་ཨ་མ་དེ་ཞོགས་ཀས་ཡར་ལངས་ནས་དང་པོ་དེ་ཨ་ནི་གནམ་གང་ལ་ཡིན་ན་མི་མང་ཆེ་གཟུགས་པོ་བཀྲུས་བྱས་ཅིག་ལུགས་སྲོལ་ཞིག་འདུག་ཨ། གཟུགས་པོ་བཀྲུས་གནམ་གང་ལ། ཨ་ནི་ཚེས་པ་1་ཞོགས་ཀས་དེ་ཨ་ནི་ཆུ་དང་པོ་དེ་ད་ཕུལ་ལ་ཡར་ཆུ་བ་ཕུལ་ཡ་དང་། དེ་ཨ་ནི་ཀ་ལ་དེ་ལ་ཡ་ཡལ་ག་དགའ་ཡ་འདྲ་བོ་དང་ཁ་བཏགས་གཡོག་ཡ་འདྲ་བོ་དང་། ཨ་ནི་སྔོན་མ་ཡིན་ན་ཐབ་ཡོད་རེད་བ། ཐབ་ལ་ཨ་ནི་ཡལ་ག་དགའ་ཡ་དང་ཨེ་འདྲའི་ལུགས་སྲོལ་འདྲ་མི་འདྲ་འདུག་བ། ད་ཨ་ནི་ད་གང་ལྟར་ཚེས་པ་1་ཉིན་མོ་དེ་ཨ་ནི་ཞོགས་ཀས་ཚང་མ་ཡར་ལངས་ཚར་བའི་རྗེས་ལ་ཚང་མ་དུག་ལོག་གསར་པ་དེ་གྱོན་ཚར་བའི་རྗེས་ལ་ད་དེ་འདྲའི་གི་མཐུན་རྐྱེན་དང་གནས་སྟངས་མང་པོ་ཅིག་བར་ལ་དེ་འདྲ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད་མ་གཏོགས། ཅིག་མང་ཆེ་ཅིག་དངོས་གནས་བྱས་ན་ཁོ་ལོ་གསར་གི་ད་དགོན་པ་དང་ད་ཚོགས་པ་དང་དེ་ཚོ་རྒྱ་ཆེན་པོ་ཁོ་གྲ་རྒྱས་པོ་བྱེད་ཐུབ་ཀྱི་རེད་བ། ད་མི་ཚང་གཅིག་ལ་ཡིན་ན་ད་པ་ཕ་ཨ་མ་བྱས་སྤུ་གུ་གཉིས་གསུམ་གཅིག་ག་ཚོད་ཡོད་པ་ཡིན་ན་འདི་གས་དེ་མཆོད་གཤོམ་གྱི་མདུན་ལ་ཡ་ཚང་མ་ཕྱག་འཚལ་མཇལ་དར་ཕུལ། ཨ་དེ་ནས་མར་པཱ་ལགས་ཨ་མ་མར་སྤུ་གུ་དུ་བང་རིམ་བྱས་ནས་མར་བསྡད། ཨ་ནི་ད་ནང་ལ་ཡ་ད་མི་ཚང་མང་པོ་འདྲ་བོ་ཅིག་ཡོད་ན་ད་མནའ་མ་དེ་གས་དེ་གས་ཨ་ནི་ཅིག་གི་ཕར་ཚུར་ཇ་བླུགས་རོགས་འདྲ་བོ་རོགས་པ་བྱས་དང་། དེ་ནས་ད་འཇོན་མཁན་ཅིག་གིས་ད་ཡར་ཕྱིན་ནས་དེ་ནས་མར་བཞུགས་གྲལ་ལ་མར་གསོལ་ཇ་དང་འབྲས་སིལ་དང་ཨ་ནི་ཆང་སྐོགས་དང་ད་དེ་གས་ཚང་མ་བཀྱག་ཡོང་གི་རེད་བ། རེད་རེད། ད་མི་གསུམ་ཡོད་ན་རེད་བཞི་ཡོད་ན་ནང་མི་ལ་ཨེ་འདྲས་མར་བསྒྲིགས། ཨ་ནི་ཁ་ཤས་ཀྱིས་སྡེར་མ་རེ་རེ་ནང་ལ་ཡ་ཁ་གསོས་དང་ཅིག་ཁོ་མི་སོ་སོ་ལ་ཀ་ལ་འདྲ་བོ་ཞིག་འདུག་པ། ཁ་ཤས་སྡེར་གྲ་རྒྱས་པོ་བྱས་ནས་སྡེར་མ་གཅིག་ནང་ལོགས་ལ་ཡ་བོང་གུ་ཨམ་ཅོག་བཞི་བླུགས། ཨ་ནི་ཚང་མ་ལོ་འདི་མི་རེ་རེ་ལ་འདྲ་མ་བསྒྲིགས་བཞག་རེད། རེད། ད་ཡ་ཨ་ནི་དེ་ཡིན་མ་དེ་ཨ་ནི་འདིའི་སྐབས་སུ་ཡ་ཁ་ཤས་ཀྱིས་ཡང་ད་དེ་ལུགས་སྲོལ་འདྲ་མི་འདྲ། ཁ་ཤས་ཀྱིས་ད་ནང་མི་རྒན་པ་དེ་གིས་སྤུ་གུ་འདི་ཚོ་ལ་འགྲེལ་བཤད་རྒྱག་ནས་ཨ་ནི་ཅི་ཅི་ཅི་ཇོ་ལགས་བྱས་པ་དེ་ཁྱེད་རང་གི་ཨ་ཁུ་རེད། ད་ཨ་ཁུ་ཡིན་སྟངས་དེ་ག་རེ་ཟེར་ན་ངའི་སྤུན་ཀྱག་ཏུ་འགྲོ་གི་ཡོད་རེད། ཨ་ནི་ཅི་ཅི་ཅི་ཁྱོད་རང་སྲུ་མོ་རེད། ད་དེ་ཨ་མ་ཕྱོགས་ནས་འགྲོ་གི་ཡོད་རེད། དེ་པ་ཕ་ཕྱོགས་ནས་དེ་སྤུན་ཀྱག་ངོ་སྤྲོད་དེ་འདྲ་བྱེད་ཡ་ལུགས་སྲོལ་ཡོད་ས་རེད། གང་ལྟར་དེ་གས་དེ་ཚར་ཚར་བའི་རྗེས་ལ་ཨ་ནི་མི་གཉིས་ཡར་ལངས་བྱས་གཉིས་ཕྱེ་མ་དང་ཆང་ཕུད་འཁྱེར་བྱས་ཨ་ནི་ནི་མ་བྱས་ནས་ནང་མི་ཚང་མ་ལ་ཕྱེ་མ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཕྱེ་མ་ཆང་ཕུད་དེ་བཀྱག་དེ་ནས་ ནང་གི་པཱ་ལགས་དེ་གིས་སྤུ་གུ་དེ་ག་ལ་རྔན་པ་སྤྲད་ཡིན་ན་རེད། ད་ནང་མི་སུ་ཡིན་ན་རེད། ད་མི་ཚང་ནང་ལོགས་ལ་ཡོད་ཀྱི་ཚང་མ་ལ་རྔན་པ་སྤྲད། ལོ་གསར་བཏང་ཡ་གི་རྔན་པ་ད་འདི་ཚོ་དེ་ཞོགས་ཀས་དེ་སྤྲད་ཀྱི་ཡོད་ས་རེད། འདིའི་རྗེས་ལ་ཨ་ནི་འདི་ནང་གི་མཛད་སྒོ་དེ་གྲུབ་ཚར་རྗེས་ལ་འདི་གའི་དེ་གཙང་མ་མ་བཟོས་པ་བྱས་ད་ག་རང་བཞག་བཞག་མཁན་དེ་འདྲ་ཡོད་རེད། ལོ་གསར་ཚར་རྗེས་ཉིན་མོ་དེ། དེ་ནས་ཁོ་དེ་མཆོད་གཤོམ་དེ་ནང་ལོགས་བཞག་གི་རེད་བ། དེ་ནས་མང་ཆེ་ཅིག་ད་ལུགས་སྲོལ་ཅིག་ག་རེ་འདུག་ལབ་ན། དེ་བྱས་ལ་ཡ་དེ་ཚར་བ་དང་དགོན་པ་མཇལ་ཁ་འགྲོ་ཡ་དེ་ལུགས་སྲོལ་ཞེ་པོ་ཞིག་འདུག་ཨ་ནི་གཞིས་ཆགས་ཁག་དེ་འདྲ་ཡིན་ན་ཨ་ནི་དགོན་པ་མཇལ་ཁ་འགྲོ་ཡ་དེ་བོད་ལ་ཡ་དེ་ཡོད་རེད་ཟེར་གི་འདུག་ངོ་མ། རེད་རེད། ད་སོ་སོ་སོ་གི་དེ་ཡོད་རེད། ཨ་ནི་དགོན་པ་ཁག་ལ་མཇལ་ཡས་བྱས། དགོན་པ་ཁག་ལ་ཡ་ཅིག་གི་ག་རེ་ཞུ་དགོས་རེད། མང་ཇ་འདྲ་བོ་བཏང་། སྐུ་ཡོན་འདྲ་བོ་རྒྱག་ཨ་ནི་བྱས་ནས་འགྲོ་མཁན་ཡོད་རེད། སྦྱིན་བདག་ཐོབ་ཀྱང་སྒེར་པ་དཀྱུས་མ་ཡིན་ནའི་སོ་སོ་མཆོད་མཇལ་འགྲོ་མཁན་དང་། ལོ་གཅིག་གི་ནང་ལོགས་ལ་ཡ་ད་ནད་ན་ཚ་མ་ཡོང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་དེ་འདྲའི་གི་སྨོན་ལམ་རྒྱག་ཡ་འགྲོ་ཡ། དེ་ནས་ཚུར་སླེབས་ཚར་རྗེས་ལ་ཡ་ཨ་ནི་ད་ཐུགས་སྤྲོ་བཏང་ཡ་རེད། ད་ནི་ཆང་ཡང་ལ་རོལ་ཤོ་སྦག་རྒྱག་ད་འདི་ཉིན་མོ་དེ་ད། ཚུར་ནང་ལ་ཡ་འགྲུལ་པ་དང་འདི་འདྲའི་ག་ཚོད་ཞིག་སླེབས་མཁན་བྱུང་ན། དང་པོ་དེ་ལ་ཡ་འཛུལ་བ་དང་ཕྱེ་མར་དེ་རྒྱག་པ་རེད། ཕྱེ་མར་དེ་རྒྱག་ཡ་དེ་ང་ཚོ་བོད་པའི་གི་ད་ལུགས་སྲོལ་ཁྱད་ཆོས་ཅིག་རེད། ནི་ཕྱེ་མར་རྒྱག་ཅིག་བཀྲ་ཤིས་བདེ་ལེགས་ལབ་ཡ་དེ་ཕྱེ་མར་རྒྱག་ཡ་དེ། ད་ཕ་ནས་ཚུར་འགྲུལ་པ་ཡོང་མཁན་དེ་གས་ཨ་ནི་ག་རེ་ཞུ་དགོས་རེད། ནང་ལ་ཡ་ཕར་འགྲོ་དུས་ཁ་བཏགས་འཁྱེར་ནས་འགྲོ་ཡ་དེ། ད་ཁ་བཏགས་དེ་ང་ཚོ་དེ་སེམས་པ་དཀར་པོ་མཚོན་ཡ་གི་ལ་ཡོད་རོ། ཕྱེ་མར་དེ་ཁ་བཏགས་ཁ་ཤས་ཀྱིས་མཆོད་གཤོམ་ལ་ཁ་བཏགས་གཅིག་ཕུལ་འགྲིག་ཡོད། ཁ་ཤས་ཀྱིས་ཁ་བཏགས་མང་པོ་ཁྱེར་ནས་པཱ་ལགས་དང་ཨ་མ་སྤུ་གུ་གང་ཚང་ཁ་བཏགས་གཡོགས་བཞག་རེད་རོ། ཡིན་ན་ངའི་བསམ་པ་ལ་འདི་ཁ་བཏགས་འདི་ལྕགས་སྲིན་པོ་འདི་ཆེན་པོ་འོ་ཞིག་ཁ་བཏགས་རྐང་གཅིག་ཁྱེར་ཅིག་མཆོད་གཤོམ་འདི་ལ་ཕུལ། ཕྱེ་མར་འདི་ཟ་འདུག་བྱས་ན་ཡག་འགྲིག་ཡག་མེད་འགྲོ་བསམ་གི་འདུག་དེང་སང་གི་དུས་ འདི་རེད་ཤག་ད་ལྟ་དབང་འདུས་ལགས་གསུངས་པ་ནང་བཞིན་ད་ལྟ་དཀར་པོ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ད་དཔེར་ན་ད་ལྷག་དཀར་ལ་དེ་དཀར་པོ་རེད་དོ། ད་ལྟ་ང་ཚོ་ངེད་ཀྱི་ཆུང་ཆུང་སྒང་ལ་ཡ་དྲན་པ་བྱས་ན། ང་ཚོ་དེ་སྡེར་ཁ། ད་ལྟ་སྡེར་ཁ་ལབ་ཀྱི་འདུག་སྡེར་ཁ། ང་ཚོ་ཡང་དཀར་སྤྲོ་ལབ་ཀྱི་རེད། དཀར་སྤྲོ་རེད། དཀར་སྤྲོ་རིགས་ལབ་ཡ་ཅིག་ཡོད་རེད་བ། དེ་དེ་བྱས་ཨ་ནི། ད་ཁམས་ཕྱོགས་དང་ཨ་མདོ་ཕྱོགས་ལ་ཡོད་ན་མེད་ན་ང་དེ་ང་རྒྱུས་མེད་རེད་བ། དབུས་གཙང་ཕྱོགས་ལ་ཡ་ཞོགས་ཀས་སྔ་པོ་འབྲས་དཀར། འབྲས་དཀར་དེ་འཁྲབ་ཡག་གི་ཡང་དེ་འདི་འདུག་བ། འབྲས་དཀར་དེ་ཁོ་ཕ་ནས་ཞོགས་ཀས་སྔ་པོ་ལྷ་རྒྱལ་ལོ་ལབ་ནས་འབྲས་དཀར་འཁྲབ་ནས་མ་ཡོང་སྔོན་ལ་ཡ་མི་ཚང་དེ་ལངས་ཚར་བ་དགོས་རེད། གལ་སྲིད་འབྲས་དཀར་དེ་མ་གས་སྒུག་ཅིག་ད་ཅིག་ལབ་སྲོལ་འདྲ་བོ་ཅིག་རེད། ད་སྤྱིར་བཏང་དགོས་ཁོ་དེ་ཡོང་གི་ཡོད་དམ་མེད་ད་ཧ་གོ་མ་རེད་དེ། ཁོ་འབྲས་དཀར་མ་ནས་འབྲས་དཀར་འཁྲབ་འོང་དུས་ཙམ་པ་མི་གཞི་ནས་ལངས་རྒྱུ་ཡིན་ན་ཡང་ལོ་དེའི་ནང་ལོགས་ལ་ཡ་ཅིག་བཀྲ་མ་ཤིས་པ་འདྲ་བོ་ཅིག་རྟེན་འབྲེལ་འཆུག་པ་འདྲ་བོ་ཅིག་བརྩི་གི་ཡོད་ས་རེད། ད་དེ་ཁོ་ལུང་པ་རེ་རེ་གི་ཅིག་འགྲོ་སྟངས་འདྲ་བོ་ལུགས་སྲོལ་འདྲ་བོ་རེ་རེ་ཡོད་རེད། སོང་ཙང་མགོན་པོ་ལགས་ཁྱོད་ཚོ་དེ་ནས་ཕར་འབྲས་དཀར་འཁྲབ་ཡག་གི་དེ་འདྲས་ཀྱི་ཅིག་གས་ཡོད་རེད་པས། ད་ང་ད་བོད་ལ་ད་ལ་ཁ་ལ་སྐྱེས་ཡོད་རེད་དོ། ལགས་སོ། སྤྱི་ཚོགས་ལ་འདི་རེད་སྐྱེས་ཡོད། དེ་ནས་མར་སླེབས་ནས་ཨ་ནི་རྡོ་རྗེ་གླིང་དང་དེ་བ་སླེབས་ཏེ་བསྡད་རེད། དེ་བ་སླེབས་ཏེ་འབྲས་དཀར་འཁྲབ་མཁན་དེ་འདྲ་གས་མཐོང་མ་མྱོང་རེད་བ། ལགས་སོ། ད་གཞིས་ཆགས་དེ་བ་ཡོད་པ་དེ་འདྲ་གས་གོ་མྱོང་རེད་བ། ཡིན་ན་ང་མཐོང་མ་མྱོང་ང་དངོས་སུ་གྱུར་པས། ཨ་ནི་ད་འབྲས་དཀར་དེ་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་དེ་བློ་བཟང་ལགས་ང་ཚོ་དེ་འདྲའི་ཟེར་དུས་གང་ཐང་མ་ཅིག་བློ་བཟང་ལགས་ཀྱིས་དེ་བཤད་པ་རུ་ཅིག་བྱས་སོང་། འོ་དེ་ཡང་ཅིག་གོ་མྱོང་ཡོད། ལགས་སོ། རེད་ཤག་ད་སྤྱིར་བཏང་གི་བྱས་པ་ཡིན་ན་ན། དེ་རིང་ཁ་སང་བཙན་བྱོལ་ནང་ལ་ཚུར་སླེབས་པའི་རྗེས་ལ་ཡང་འབྲས་དཀར་ཟེར་བ་འདི་ཙམ་པ་འཁྲབ་སྟོན་གྱི་ཅིག་དེ་མ་གཏོགས་ཅིག་སྤྱིར་བཏང་མེད་པ་བྱས། སྤྱིར་བཏང་བོད་ནང་ལོགས་ལ་ཡིན་ན་ན་ད། སོ་སོ་གི་དྲན་པ་དེ་ཚོ་བསྐྱར་དྲན་ཞིག་བསམ་བློ་ཞིག་བཏང་འོང་དུས་མ་དེ་ཚོ་ནམ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ག་ཚོད་རེད། འབྲས་དཀར་དེ་སྤྱིར་བཏང་གི་བྱས་པ་ཡིན་ན་ད་ཁོ་རང་གི་ཚོང་དང་མ་སོང་ན་ཁོ་རང་གི་ད་ལོ་གསར་གྱི་དེ་ལ་ཡ་ད་ཁོ་ཡོང་ཁུངས་འདྲ་བོ་དེ་མ་སོང་དེ་ཡོད་དེ། ད་འབྲས་དཀར་མ་ནས་ལྷ་རྒྱལ་ལོ་ལབ་ནས་ཡོང་ནས་ད་བཤད་པ་ཡ་རེ་ཡ་ཚ་དེ་རྒྱབ་ནས་པ་ད། གསེར་དངུལ་ཟངས་ལྕགས་ག་རེ་དགོས་ཡིན་ན་ད་འདི་ཁྱེད་རང་ལུང་ནང་ལ་ཡོང་བ་ཤོག་ལབ་ནས་ད་སྨོན་ལམ་རྒྱག་ཡ་འདི་གས་ཚང་མ་འདི་བྱེད་འོང་དུས་ཙམ་པ། ད་ཕ་གིར་ཅིག་དངུལ་འདྲ་བྱས་ནས་ད་ཞེ་པོ་སྤྲད་ཡ་མ་རེད་དེ། ཁོ་ཞིང་པ་སོང་ཙང་འབྲུ་དང་མར་དང་ཤ་དང་དེ་འདྲ་སྤྲད་ཡ་གི་ལུགས་སྲོལ་འདྲ་བོ་བྱས། ཨ་ནི་དེ་རིང་ལུང་པ་འདི་ནས་ཡང་བསྐོར་ནས་ལེན་དེ་སླེབས་སོང་ན་དེ་དེ་མི་ཚང་གཅིག་ལ་བཅོལ་ནས་ཨ་ནི་ཡང་རྗེས་ལ་ལེན་ག་ཡོང་ཡག་བཟོ་རེད་གི། འོ་དེ་འདྲ་ངས་གོ་མྱོང་། འོ་དེ་ད་འབྲས་དཀར་གྱི་འོ་དེ་དེ་འདྲ་ཡིན་ས་རེད། སོང་ཙང་ད་སྤྱིར་བཏང་གི་བརྙན་འཕྲིན་འགྲམ་ལ་བཞུགས་མཁན་གྱི་རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། དེ་རིང་ང་ཚོས་དེ་གྲོས་གླེང་བྱེད་བསྡད་ཡ་དེ་སྐམ་སའི་སྒང་གི་རྡོ་ཆུང་དང་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་རེད། སྤྱིར་བཏང་བོད་ཀྱི་ཨ་ནི་རིག་གནས་ཟེར་ཡ་དེ་རྒྱ་མཚོ་ལས་གཏིང་ཟབ་པ་དང་རི་རབ་ལས་སྤང་མཐོ་བ་ཅིག་ཡོད་ཟེར་གྱི་ཡོད་རེད། སོང་ཙང་ང་ཚོ་ང་རང་ཚོ་དེ་འདིའི་ནང་ལོགས་ལ་ཡ་ཅིག་སོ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 ་གི་དྲན་ཚོད་དང་། ཨ་ནི་འདི་འདྲས་ཅིག་བྱེད་དགོས་རེད་ཟེར་འོང་དུས་ཙམ་པ། ལོ་གསར་བཏང་མྱོང་མཁན་དང་ལོ་གསར་ནང་ལོགས་ལ་བྱེད་སྒོ་རྣམ་གཞག་བྱེད་མྱོང་མཁན་མང་པོ་ཅིག་ཡོད་ན་ཁོ་ཡང་ཁོ་ཨོ་ང་ཚོ་དངོས་གནས་འདི་འདྲས་ཅིག་བྱེད་དགོས་ཡོད་རེད་ཟེར་ཡ་འདྲ་བོ་ཅིག་དྲན་གསོ་ཡོང་ཡ་ཅིག་གི་ད་ང་ཚོ་འདི་འདྲས་འདྲ་བོ་ཅིག་རེད་བ། སོང་ཙང་ དབང་འདུས་ལགས་ཀྱིས་ད་གཞན་དག་གི་ཁ་སྣོན་འདྲ་བོ་ཐོག་ནས་ཅིག་གསུང་ཡ་ཡོད་པས། ད་དེ་ནས་ད་ཚེས་པ་གཉིས་པ་དང་གསུམ་པ་ལྷག་སོང་རོ། རེད་ད་རེད། ད་ཚེས་པ་ད་གཉིས་པ་དེ་ཁོ་དེ་འདྲའི་འདྲ་བོ་ཅིག་རེད། ད་ནང་མི་ད་ཕར་ཚུར་སོ་སོ་ཕར་འགྲོ་དགོས་ཀྱི་ཡོད་ན་འགྲོ། ཚུར་ནང་མི་སྐུ་མགྲོན་སྐད་བཏང་གི་ཡོད་ན་སྐད་བཏང་། ད་ཚེས་པ་གསུམ་པ་དེ་ཡང་ཡོངས་གྲགས་འདྲ་བོ་ཅིག་གི་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། བསང་གསོལ་དང་རླུང་རྟ་བཏགས་ཡ་དང་དར་ལྕོག་བཏགས་ཡ་དེ་ཚེས་པ་གསུམ་པ་ལ་བྱེད་ཀྱི་ཡོད་རེད། ཚེས་པ་གསུམ་པ་ལ་ད་དེ་ཡོངས་གྲགས་འདྲ་བོ་ཅིག་གི་ད་ནང་སྒོ་རྩ་ལ་ཡ་དར་ལྕོག་ལངས་ཡ་དང་། རླུང་རྟ་བཏང་ཡ་དང་བསང་གསོལ་བཏང་ཡ་དང་འོ་དེ་བྱེད་ཀྱི་ཡོད་རེད། དེ་ བོད་ལ་ཡིན་ན་ཁང་པའི་ཐོག་ཁར་བཙུགས་འདུག་ཨ། ཁོ་དེ་ལྷ་བཙུགས། ད་དེ་ལོ་གསར་དེ་ཕྱི་རྒྱལ་མང་ཆེ་ཅིག་ད་ཉི་མ་གཅིག་རང་ཡིན་ས་རེད། ད་བོད་པ་རེད་ཤག་རོ། བོད་པ་གི་ལོ་རྒྱུས་ནང་ལ་ཨ་ནི་ད་ཉི་མ་15་བཏང་མཁན་དེ་འདྲ་ཡོད་རེད་ཟེར། ཡོད་རེད། དེ་ཚོ་ད་སྐུ་དྲག་དང་ཡང་མི་མཐོ་བ་དང་ད་དཔེ་དེ་དཔལ་འབྱོར་དྲག་དེ་ཚོ་རེད་ཤག་རོ། ད་དེ་སྔོན་མ་ངའི་རོགས་པ་དབྱིན་ཇི་ཞིག་གིས་ལབ་སོང་རོ། བོད་པ་དེ་དཔེ་རེད་འདུག་ཟེར། ལོ་གསར་ཟེར་ད་ཉི་མ་15་ལབ་མ་སོང་ད། ལོ་གསར་ཟླ་བ་ཕྱེད་ཀ་བཏང་གི་འདུག་ཟེར་གྱི་འདུག་དེ་འདྲ་ག་འདྲ་རེད་ལབ་སོང་རོ། ཡིན་ན་ད་ལོ་གསར་གྲ་རྒྱས་ལོས་དེ་གཙོ་གཙོ་དེ་ཉི་མ་སོ་སོ་གི་མི་ཚང་གི་དཔལ་འབྱོར་དང་གནས་སྟངས་དེ་ཚོ་ལྟ་ནས་ཡིན་ས་རེད། ཡིན་ན་མང་ཆེ་ཉི་མ་གསུམ་དེ་མང་ཆེ་བཏང་གི་ཡོད་ས་རེད། རེད་རེད། ད་ཁོ་བསང་གསོལ་བཏང་། དེ་ནས་ཏོག་ཙམ་ཡག་ཡོད་ན་ཉི་མ་ལྔ། དེ་ནས་ཉི་མ་བདུན། འདི་འདྲ་ཡོད་ས་རེད། ཡིན་ན་ད་དེང་སང་ངས་བཙན་བྱོལ་ནང་ལོགས་ལ་ཡ་ཉི་མ་བདུན་ལས་ལྷག་པ་བཏང་མཁན་དེ་ངས་མཐོང་མ་སོང་། ད་ཉི་མ་དྲུག་ཟེར་ན་དགོན་པ་འདི་ཕར་གུང་སེང་དང་འདུག་བཞག་གི་འདུག་བ། རེད། ད་ཉི་མ་བདུན་ལས་ལྷག་བཏང་མཁན་མཐོང་མ་སོང་། ད་སྔོན་མ་ཨེ་འདྲའི་ཉི་མ་15་བཏང་དགོས་ལབ་དེ་ངའི་རོགས་པ་དབྱིན་ཇི་ཅིག་གིས་ལབ་པ་ནང་བཞིན་ད་ཁྱོད་ཚོ་ད་ལོ་གསར་ཟླ་བ་ཕྱེད་ཀ་བཏང་ལ་ཁོ་ཧང་སངས་སོང་། ཟླ་བ་ཕྱེད་ཀ་ལོ་གསར་བཏང་བསྡད་ཡོད་ལ། བྱས་ཙང་ཨ་ནི་ཕྱི་རྒྱལ་ཁག་འདི་ནི་ཁོ་ཉི་མ་གཅིག་རང་རེད་ད་མང་ཆེ་བ། ལགས་སོ། འདི་བོད་པ་འདི་ཏོག་ཙམ་མི་འདྲ་རུ་ཞིག་འདུག་ཨ་ནི་ཕལ་ཆེར་ད་འདི་འདྲའི་འདྲ་བ་ཅིག་ལགས་སོ། ཨ་ནི་མགོན་པོ་ལགས་འདིའི་སྒང་ལ་ཁ་སྣོན་རྒྱག་ཡ་དྲན་པ་འདྲ་བོ་ག་འདུག་ད་ང་རང་ཚོ་བགྲོ་གླེང་འདི་འདྲའི་ལྟ་དུས་སྒང་ལ་དཔེ་ལྷུག་པོ་ཡག་པོ་བྱུང་སོང་། ཨ་ནི་ཕལ་ཆེར་ད་གསན་གཟིགས་གནང་མཁན་ཚོ་ལ་ཡ་ཐུགས་སྨོན་གསོ་ཡ་གི་དེ་ནང་ནས་ང་ཚོས་ཀྱི་ད་སྐད་ཆ་བཤད་པ་དེ་ནང་ནས་ཅིག་ཕན་ཐོགས་ཡ་གི་འབད་བརྩོན་ཞུ་གི་ཡོད་རེད་བ། རེད་རེད། གཞན་མ་ད་ཁ་སྣོན་ག་རྒྱག་མེད་ཞུ་ཡིན། ལགས་སོ། ད་ཕལ་ཆེར་ང་ཚོ་འདི་འདྲས་ཅིག་ཡིན་པ་འདྲ། ཨ་ནི་སྤྱི་བཏང་གི་ད་གཅིག་དང་གཉིས་དང་ཞིབ་ཚགས་ཞུ་ཞུས་བསྡད་པ་ཡིན་ན་ཨ་ནི་གཟིགས་མོ་གཟིགས་མཁན་ཚོ་ཡིན་ནའི་ཨ་ནི་ཨེ་གཏོང་རྒྱག་ཡ་ལ་སོགས་པ་དང་གཉིད་བྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་སོང་ཙང་ང་ཚོ་གི་ད་ག་སོགས་རེད་ཅིག་གནད་འགག་ཆེ་ཆེ་དེ་གི་ཚུལ་དབྱེ་བ་འདྲ་བོ་བཅད་ནས་ཨ་ནི་འདུག་མི་མང་ཚོ་ལ་ཡ་ཕན་ན་བསམ་པའི་འདུག་བསམ་བློ་འདྲ་བོ་ཅིག་འཁྱེར་བའི་ཐོག་ནས་དེ་རིང་དེ་ང་ཚོ་འདུག་བརྙན་ཐུང་དེ་འདུག་བཟོས་ཡོད་པ་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོག་གི་ད་ཕལ་ཆེར་ཕལ་ཆེར་གཅིག་པ་ཡིན་གྱི་རེད། ད་ཆུང་ཆུང་སྒང་ལ་ཡིན་ན་ལོ་གསར་ལབ་དུས་ཙམ་པ་ལ་དངོས་གནས་སྐྱིད་པོ་རྒྱག་པ་བྱེད་ཡ་འདྲ་བོ་ཅིག་སྣང་བ་འདྲ་བོ་ཅིག་དང་ཅིག་བྱས་དེ་འདྲ་བྱེད་དགོས་པ་རེད། ད་ཡང་བསམ་བློ་གཞན་དག་ཞིག་ནས་ཅིག་བཏང་འོང་དུས་ཙམ་པ་དངོས་གནས་སུ་འཛོམས་པ་ལོ་གསར་ཟེར་འོང་ཙམ་པ་ང་ཚོ་བོད་རྒྱལ་ཁབ་ཀྱི་ཨ་ནི་ད་ད་ལྟ་བར་དུ་ལོ་འདི་གས་སླེབས་པའི་ལོ་གསར་བཏང་རེད་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་མི་དང་མ་སོང་ན་ལོ་འདྲ་བོ་ཅིག་ཡོད་རེད་བ། འོ་འདི་འདུག་སེ་ཡིན་ས་རེད། སོང་ཙང་ད་དེའི་ནང་ལོགས་ནས་ཨ་ནི་ང་ཚོ་གི་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་སྐམ་སའི་སྒང་གི་རྡོ་ཆུང་ཅིག་དང་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་ད་ང་ཚོ་འདི་ནས་མར་དུ་ཞུས་པ་ཡིན། རྣམ་པ་ཚོ་ལ་ཡང་ཐུགས་བདེན་གསོ་ཡག་གི་སྨོན་ལམ་ཞུ་ཡག་དང་། ལོ་གསར་པ་འདིའི་ནང་ལ་ཡང་ལུས་ལ་ན་ཚ་མ་ཡོང་བ་དང་སེམས་ལ་སྡུག་བསྔལ་མ་ཡོང་བ། ཨ་ནི་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ག་ཡིན།